Tibetan football. My problem with Tibetan football རེད་ད། ངས་ང་ལ་དཀའ་ངལ་ཡོད་རེད་ད་གན་དུས། Yes. ང་ལ་དཀའ་ངལ་ཡོད་རེད་ད། Tibetan football མཉམ་དུ། དཀའ་ངལ་ཡོད་རེད་ད་ང་ལ། ག་རེ་དཀའ་ངལ་ཡོད་རེད། དཀའ་ངལ་ཡོད་ཡོང་གི་རེད་ད། དང་ཤོས་ག་ལ་བ་བསམ་ཟེར་ན། ཨ་ནི་མོན་གྷོ། DYSA མོན་གྷོ་ངོས་ནས། GCM ཐོབ་རེད་ད། ཨ་ནི་ཡག་ཤོས་ར། GCM ཐོབ་ན་ཡག་ཤོས་རེད། རྗེས་སུ་ཡི་རང་ཡོད། ཨ་ནི་congratulations ར། ད་ར་ད། དེ་ལྷག་ག་ལ་བ་ར་མ་རེད། ད་ངའི་ལོའི་སྐྱག་ད་ལོའི་སྐྱག་ར། ཨ་ནི་GCM སྐྱག་འདི་ད་གཅིག་རེད་ར། GCM སྐྱག་ད་དཔེ་ཡག་པོ་རེད། ཨ་ནི་དཀའ་ལས་ཁག་པོ་རེད་ད། དང་འདི་ད་ང་ཚོ་མཐོང་ས། དཀའ་ལས་ཁག་པོ་རེད་ད། འདི་ང་ཚོའི་team ཡག་ཤོས། རྩེད་མཁན་ཡག་ཤོས་ཀྱི་སྐྱག་རེད། ད་འདི་རུ་ད་ཧ་མ་སོ་ཡ་ད་ངོ་ཤོ། ག་འདྲ་སུས་ནས་སྐྱག་ཟིག་རེད་ད་ར། མ་GCM དམིགས་བསལ་གྱི་GCM game ནས་ཚུད་དེ་སུས་ནས་སྐྱག་ཟིག་རེད་ཡ། སུ་གིས་ད་སྐྱག་མ་སྐྱག་འདི་ད་ལ་ཧ་གོ་ཡ་མ་རེད། ད་སུས་ནས་སྐྱག་ཟིག་རེད་ཡ་GCM། ཨ་ནི་ད་ལོ་DYSA གི་སྐྱག་སོ། ད་ཡག་ཤོས་རྗེས་སུ་ཡོད་ར། ང་རང་མོན་གྷོར་བསྡད་སྡོད་ར། ང་རང་གི་ངས་དྲང་པོ་བཤད་ན་མོན་གྷོར་ཐོབ་གི་རེད་བསམས་དང་པོ་ནས་རེད་ཡ། ངས་ཀྱི་བསམས་ངས་མི་གཅིག་གཉིས་གཅིག་ལ་ལན་ཡིན་ཡ་འདོད་བསམས་ངས། ཡ་འདི་གང་ལ་ང་ཚོ་team ཡོད་མ་ར། ཨ་ནི་བེ་ལོ་ཀུ་པི་གཞིས་ཆགས་གསར་པ་ད་ལྟ་བྷ་ན་པ་ལེ་ས་ཁོ་རང་ཚོས་ཡག་པོ་རང་རྩེས་དྲང་པོ་ཤོད་ར། ཡག་པོ་རྩེས་རྩེས་རྩེས་ཁོ་རང་ཚོས་ཡག་པོ་སླེབས་སོང་ར། ད་འདི་ཚང་མ་ཚར་བ་བྱེད་ར། དེ་ཨ་ཉེ་སྐྱ་ཐོབ་ཉེ་ཐོབ། ཚང་མ་བྱེད་ཚར། ད་ཁ་སང་ང་མིན་ཏེ་Voice of Tibet ར་བི་ཌིའོ་ལྟ་བསྡད་པ། འདི་ནང་ལ་ད་ང་ཚོ་རྣམ་རྒྱལ། ང་ཚོ་འདི་རྣམ་རྒྱལ་དང་རྣམ་རྒྱལ་བྱས་ཡ་འདི་དགེ་རྒན་ལགས་གཉིས་གསུམ་ཞིག་འདུག་ར། ཨ་ནི་TDL ག་ཅིག་player ཅིག་འདུག་ར། ཨ་ནི་དགེ་རྒན་ཅིག་འདུག་ཁོ་ཚོ་མིན་ཏེ་སྐད་ཆ་དེ་ཤི་ད། ཨ་ནི་དེ་དུས་རྒན་འདི་ག་ལེ་འདུག་ད་ཐང་སྟེང་འདི་ངའི་དཀའ་ངལ་གཅིག་ཆེ་ཤོས་ག་རེ་ཐང་སྟེང་འདི་རེད་ད། ཐང་སྟེང་འདི་ཨ་ནི་ག་རེ། ད་འདི་བཟོ་ཡ་ཡོད་མ་རེད། ཡར་རྒྱས་འགྲོ་ཡ་ཡོད་མ་རེད། རྡ་རམ་ས་ལ་ལ་ཅིག་ག་རེ་ད། ད་དངོས་གནས་རེད་ད། ཡར་རྒྱས་ཐང་སྟེང་ཡར་རྒྱས་འགྲོ་ཡ་ཡོད་མ་རེད་ད། མ་རེད། ཐང་སྟེང་ཡར་རྒྱས་འགྲོ་ཡ་ཡོད་མ་རེད། ཐང་སྟེང་ཡར་རྒྱས་བཏང་ཡ་ཡོད་མ་རེད། འདི་གི་མ་ཕ་ཆུ་འགྲོ་གོ་རེད། ད་ང་ཚང་མ་ཧ་གོ་གོ་ར་འདི་ད། ང་ཚོའི་སློབ་གྲྭ་ནས་བཙན་ལས་གོ་ར་ཆུང་ཆུང་ནས་མ་རེད་ཚང་མ། ཨ་ནི་དུས་ཚོད་གཅིག་ལ་team་རྒྱ་སྐོར་རྩིས་ཡ་ཐང་སྟེང་ང་ཚོ་དེ་ཡང་རྩེ། ཨ་ནི་འདི་གི་མ་ཕ་ཆུ་ལི་རེད། མ་ཡེ་ལི་རེད། མ་ཡེ་ད་ལི་མ་རེད། ཕ་ཆུ་ལི་རེད་ཕལ་ཆེར་ཡ། ཕ་ཆུ་ལི་རེད། ཨ་ནི་བུ་ལེ་ཊི་ང་ཚོ་ཕུཊ་བོལ་རྩེ་དུས་བུ་ལེ་ཊི་གི་འདི་ཁྱི་ཡ། ང་ཚོ་བུ་ལེ་ཊི་ལ་ཁྱི་ཞོར་ཡ། དེ་དུས་ཁོ་ཕུཊ་བོལ་དེ་ཨ་ལི་རེད། མེ་སི་ཟི་ཡ་ཕུཊ་བོལ་ཟ་ཨ་ལི་རེད་ད། མེ་སི་ཟི་ཕུཊ་བོལ་རེད། སོ་རྒྱག་སོ་རྒྱག་ཕུཊ་བོལ་ཁོ་རྩེ་ཨ་ལི་རེད་ད། དེ་འདྲའི་གི་མ་རྩེ་ས་རེད་ད་ཡ། ཁྱེད་གོ་ཞོ་མ་དེ་ནས་ཀ་རི་ཡར་བཟོས་རེད་ད། ང་རང་པི་ཡ་ང་རང་པར་སོ་ན་ལི་ལ་ནས་ང་རང་པི་ཀ་རི་ཡར་བཟོས་རེད་ལ་ནས་དེ་ནས་བཟོས་གོ་རེད་ད། ཨ་པོ་རི་སི་ཨ་པོ་རི་སི་འཛིན་གྲྭ་11་12་ཨ་པོ་རི་སི་སླེབས་དུས་གཞི་ནས་ང་རང་ཏིས་མིན་ཏེ་སེན་སི་ཏིས་ཡག་རུ་འགྲོ་ས། དྲང་པོ་རང་བཤད་ན་ཡ། ཕུཊ་བོལ་ལོ་རྩེ་ཨ་ཕུཊ་བོལ་རྩེ་མཁན་ཡག་ག་འགྲོ་ཐུབ་ཡ། ཅི་གང་སློབ་གྲྭ་གཞན་མར་མི་གོ་ས་ལི་རོ། སློབ་གྲྭ་རྩེ་མཁན་ཡག་ག་འགྲོ་ཐུབ་ད། ཐང་སྟེང་ཚང་མ་ཐང་སྟེང་འདི་ང་བྱེད་རྒྱུ་རེད་ད། མེ་མོ་རི་ཡོད་རེད་ད། ཨི་མོ་ཤན་ཨ་ཊེཆ་མེན་ཊི་འདི་ཡོད་རེད་ཡ། ཡིན་ནའི་ད་ད་འདོད་མི་འདི། 2025་ལ་གལ་སྲིད་ང་ལ་ཡ། ཁྱོད་ཐང་སྟེང་འདི་ག་རྩེ་མི་ལ་ན་ཡ། ད་ངས་ཨི་མོ་ཤན་འདི་ཏིས་ཕར་བཞག་ཡོད་རེད་ད། དྲང་པོ་བཤད་ན། ཨི་མོ་ཤན་འདི་སྔོན་མ་ཨི་མོ་ཤན་ཚང་མ་ཚར་ཚར་ར། ད་སྔོན་མ་ནས་ང་ཚོ་རྡ་རམ་ས་ལ་རྩེ་དུས་ཅིག་ལོ་ཨ་ཕི་ལིང་སི་འདུག་རྣམ་རྒྱལ་ལས་ད་འདི་དངོས་གནས་རེད་ཡ། རྡ་རམ་ས་ལ་རྩེ་དུས་ལོ་ཨ་ཕི་ལིང་ཅིག་ལི་རེད་ད། ཡིན་ནའི་ཐང་སྟེང་འདི་ལི་ར་ཕི་ལིང་ང་ལ་ལྕགས་ཤིག་འདུག་ཡ། ཐང་སྟེང་འདི་མཐོང་ར་ཡ་ཕི་ལིང་གང་ས་ཅིག་ཅིག་གྲོགས་རུ་མེད་གི་བཟོས་ཤིག་དྲང་པོ་རང་ཤོག་ད། ད་ནི་འདི་ག་ཆེན་ལ་བར་ལ་ན། ད་ང་ཚོ་གཞིས་ཆགས་ད་གཞིས་ཆགས་ཁག་ལ་དེ་ནས་མ་ལབ་ར། ཐང་སྟེང་ཡག་ག་དེ་ནས་མང་པོ་ད་མང་པོ་ཡོད་རེད་ད། ཀླེ་མེན་ཊའུན་ཡོད་རེད། སྤོན་ཊ་ལ་ང་ཚོ་པང་བཏབ་ཤག་ག་ཟེར་ར། ཨ་ནི་ད་ཁོང་ཚོ་གིས་ཞུས་མ་སོང་ལེ་ད། ད་ག་ལབ་རེད། རི་ཀུ་ཨེ་སི་ཊི་བྱས་མ་སོང་། ཨ་ནི་ང་ཚོ་རྩེ་རོགས་བྱེད་ད་ལ་ནི་དེ་ཧང་མ་སོང་ཡ། དེ་ཡང་ཕེག་ཊར་གཅིག་ད་ཡིན་གྱི་རེད་ད། ཡིན་ནའི་རྡ་རམ་ས་ལ་ཐང་སྟེང་འདི་ག་ལབ་རེད་ད། ཅིས་གོ་ན་ང་ཚོ་ཉེ་ཆར་རང་ད་TDL ལ་ཐང་སྟེང་གསར་པ་རྒྱག་ཟེར། ཨ་མ་དཔེ་ཡག་པོ། ཉེ་ཆར་རང་སའུཐ་ཀབ་རྩེ་ཁོང་ཚོ་སྐད་ཆ་དྲིས་ད་ར་ག་འདྲས་རྩེ། དཔེ་སྐྱིད་པོ། ད་ཊིམ་ངའི་བསམ་པ་ལ་དེ་དུས་ཊིམ་ཡག་ཤོས་རྩེ་མཁན་ཐོབ་རེད་ངས་བསམ་གི་འདུག་ད་དེ་དུས་སུ་ཐོབ་རེད། མོན་གྷོ། མོན་གྷོ་ཐོབ་རེད་ར། སའུཐ་ཀབ་མོན་གྷོ་ཐོབ་ཡིན་བསམ་སོང་ར། སའུཐ་ཀབ་མོན་གྷོ་ཐོབ་ཡིན་བསམ་སོང་། ད་དེ་དུས་ངས་ས་ལ་ལ་དུ་ས་རེད་ད། ཊིམ་ཡག་ཤོས་དེ་ཐོབ་སོང་ལ་ཡ་ཅག་མཚམས་མཚམས་ཐོབ་གི་མ་རེད་ད་ཡ། ག་ཅི་ལབ་ན། ཐང་སྟེང་ཚང་ཡོད་རེད། ཚང་མ་ཚང་ཡོད་རེད་ད། ད་སོ་སོ་རྐང་པ་དང་གེམ་སེན་སི་ཨ་ནི། སོ་སོ་གི་ཉི་མ་འདི་ག་ཅིག་ད་ཕི་ཟི་ཀལ་ག་ལབ་རེད་ད། ཨེ་ཊི་བིའུ་ཊི་སི་ལབ་ར། ཕི་ཟི་ཀལ་ཀོན་ཌི་ཤན་འདི་ལ་རག་ལས་ར། རེད་མ། པི་ལེ་ཡར་ག་ཚོད་མོ་ག་ཚོད་ཡག་པོ་ནས་ཉི་མ་གཅིག་ཁོ་ཡག་པོ་མ་རྩེ་ན་ཡང་། བྱུང་སྲིད་ར། ཡིན་ཏེ་པི་ལེ་ཡར་ག་ཚོད་མོ་ག་ཚོད་ཡག་པོ་ནས་ཉི་མ་གཅིག་ཡག་པོ་འགྲོ་མ་སྲིད་པ་ནི་ཡོང་སྲིད་ར། ད་འོན་ཏེ་ངས་ཨ་པོ་རི་སི་ཐང་སྟེང་འདི་ལ་ག་ལབ་ན་ད་དམིགས་བསལ་གྱི་ཨི་མོ་ཤན་ལ་ལྟ་ནས་ད། ད་ཐང་སྟེང་འདི་ང་རྩེ་དེ་ན་ཡ་ཡར་རྒྱས་འགྲོ་ཡ་དེ་མི་འདུག་ལས་ད། ངས་ག་ཅི་མི་འདུག་དམིགས་ཡུལ་ག་རོ་གེ་ད་དམིགས་ཡུལ་ལ་བར་ངས་ཅི་ཝིཤ་དེ་ག་རོ་གེ། ད་བོད་པའི་པི་ལེ་ཡར་ད་གཅིག་ད་ཞེ་མ་བཞག་བཞག་གཅིག་ ལས་འཇོག་ད་ཏི་ཞིག་ཨིན་ལན་སུ་པར་ལིག་ནང་ལས་འཇོག་ད། ཨིན་ལན་སུ་པར་ལིག་ནང་ལ། དེ་གམ་ཕྱིན་ན་ང་རྦད་སྡོད་ཧང་སང་དྲང་པོ་ཤོག་དེང་སང་རྒྱ་གར་ལ་ཨིན་ལན་སུ་པར་ལིག་རྩེ་ཡོང་ས་ད། ཕྱི་རྒྱལ་ལ་འགྲོ་མ་རེད་ཞེ་དྲག་ཕྱི་རྒྱལ་ཀ་ལབ་ད་ག་ལབ་རེད། ཡུ་རོ་པན་ཀ་ལབ་ཊི་ཡར་ཏིས་ལོ་ཝར་ཊི་ཡར་ད་ཏིས་ལོ་ཝར་ལིག་ཡིན་ད། དེ་འདྲ་ཁོང་ཚོ་ཊ་རའི་ལེན་ནས་གོ་སྐབས་རག་གོ་རེད་ད། ཡིན་ནའི་འགྲོ་གོ་མ་རེད་ཁ་ཆེ་ན་ན། ISL་ནང་རྐྱང་ལ་བཏང་ས་རེད་ད། གླ་ཆ་སྤྲད་ནས་ཡོད། གླ་ཆ་ཉུང་ཤོས་ཁོ་ར་འབུམ་25་རེད་ད་ལོ་ལ། དེ་ནས་པི་ལེ་ཡར་ད་ཏིས་ཡག་ག་ལབ་རེད་ད་སྐད་གྲགས་ཆེ། ཡག་ག་ལབ་ན་ཡང་ཡར་སླེབས་དུས་མི་འདུག་ཡ། རྒྱ་པི་ལེ་ཡར་ག་ཚོད་ང་ཡིན་ལབ་ཡིན་ཟེར་ཡ། ཡར་སླེབས་དུས་ཡང་སྟོན་མི་འདུག་འོ་འགྲོ་གཅིག་པ་གཅིག་ཡང་ཁོང་ཚོ་གིས་ཕྱི་རྒྱལ་འགྲོ་ཡ་ཡི་སི་ཊེབ་འདི་ལེན་དཔེ་ཁག་པོ་བྱེད་འོ་རེད་ད། ཁ་སང་ང་ཚོ་རྒྱ་བུ་བ་ད་ལོ་གཞོན་གཞོན་ཅིག་རེད། ད་ཡུ་རུ་གུ་ཝའི་ཡ་ཡུ་རུ་གུ་ཝའི་ག་ཅིག་ལིག་ག་རེ། སེ་ཀེན་ཡིན་ན་ཕར་སི་ཡིན་ན་ཧ་མ་ཟེར་ཁོ་འདི་ན་འགྲོ་ཡ་ད་དཔེ་ར་ད་ཁོ་རང་ཁོ་རང་གོམ་པ་འདི་ལེན་ར་ད། གཞན་པ་ཚོ་ད་ལེན་ཐུབ་ཀྱི་མ་རེད་ད་ཡ། གོམ་པ་དེ་འདྲ་ལེན་ཐུབ་ཀྱི་མ་རེད། བོད་པ་ཡིན་ནའི་ཁ། ད་ངའི་དམིགས་ཡུལ་ག་རེ། ཨིན་ལན་སུ་པར་ལིག་ནང་ད་གཅིག་སླེབས་བྱུང་ན་བསམ་ཡ་ཞོ། ད་ཧན་ད་ང་ཚོ་གི་བསམ་གྲུབ་ཡོད་རེད་ཀི་པར་མང་པོ་དཔེ་རྩེ་དྲང་པོ་ཤོ། ཁོ་ད་ཉམས་མྱོང་ཆེ་ཤོས་འགྲོ་ཡིན་གྱི་རེད་ད། བོད་པའི་ནང་ལོགས་ཡ་ཉམས་མྱོང་ཆེ་ཤོས་འགྲོ་ལབ་ནས་མ་འགྲིག་པ་མི་འདུག་སྔོན་མ་ཀརྨ་ཚེ་དབང་ཡ་ང་ཚོ་ཨ་ད་ཀོ་ལེ་གལ་ག་ཀརྨ་ཚེ་དབང་པུ་ནེ་FC་ལ་རྩེ་ཡ་སྔོན་མ་ང་ལྟ་མྱོང་ཡོད་ད། ཨའི་ལིག་སྔོན་མ་ཨ་མ་ཕུཊ་བོལ་དེ་འདྲ་དགའ་བོ་ར། ཨའི་ལིག་དེ་ཚོ་ད་ཀརྨ་ཚེ་དབང་རྩེ་མཁན་ཚོ་ལྟ་མྱོང་ཡོད་ད། ན་གེ་ས་ནམ་བར་14་རོ་བྱིན་བསམ། ནམ་བར་14་ཡིན་ན་ཧ་ཅང་ཞིག་རེད། པུ་ནེ་FC་ཡོད་སྔོན་མ་དེ་དུས་ཡ། རྗེས་ནས་ཁོང་ཚོ་གི་པུ་ནེ་སི་ཊི་ལ་ནས་ཁོང་ཚོ་ISL་ནང་འཛུལ་སོང་། འོང་དེ་ཡོད་རེད། བསམ་གྲུབ་ད་ཨོས་མང་པོ་རུ་རྩེ་སོང་བསམ་སོང་ཡ། ཡིན་ནའི་ཨའི་ལིག་ནས་འཇམ་དེ་བྱེད་ཐུབ་མ་སོང་ཡ་བསམ་གྲུབ་ཀྱི་ཡ། ཡིན་ནའི་ཁོ་རང་ཉོན་ད་གང་ཐུབ་ཐུབ་བྱེད་ས་ད། ལོ་ཡའི་ཆ་ནས་རེད་ག་རེ་ཡིན་ནའི་ད་དེང་སང་བེད་ཆུང་ཆུང་སྐབས་དུས་ནས་ཡ་དཀའ་ལས་རྒྱག་ནས་སླེབས་འོ་ད། འདི་གང་ད་ལྟ་ཀླེ་མེན་ཊའུན་ན་སྤུ་ཞིག་འདུག་ད་ཁོ་འདི་ག་རེ། ཉི་མ་དང་པོ་དེ་ལ་ཁོ་ལ་བྱ་དགའ་རོ་སྤྲད་སོང་། ཨ་ནི་ཡ་ཁོ་བྱ་དགའ་ག་རེ་སྤྲད་རེད་བསམ་སོང་། རྗེས་ནས་ངས་དེ་རྩད་གཅོད་བཏང་ཡིན་པ། ཁོ་ISL་ག་ཅིག་ག་རེ་ཨིསྟ་བེང་གལ་རེད་ཞིག་ཨིསྟ་བེང་གལ་རེད་ན་ཅིག་ག་ཅིག་རེད་འདུག་ཡ། ཨིསྟ་བེང་གལ་རེད་ཅིག་ག་ཅིག་ཁོ་གི་འདི་རེད་ད། ཨན་ཌར་ག་ཚོད་ད་ག་19་ཡིན་ན་18་ཡིན་ན་ཧོན་འགྲོ་ཅིག་རེད་ད། ཨ་མ་བསམ་ཡ་ཅོ་ཨ་ནི་ཁོ་ཁོར་རྩད་གཅོད་ད་དུང་དེ་སྟངས་ཡིན་པ། ཁོ་ཁོར་རྩད་གཅོད་ད་དུང་དེ་སྟངས་ཡིན་དུས་ཨ་ནི་ཧ་གོ་ཚང་མ་འོ་ད་ཁོ་ཨིསྟ་བེང་གལ་རེད་ཀི་ཨིསྟ་བེང་གལ་རེད་ཀི་ཇམ་ཤེད་པུར་FC་རེད་གཅིག་རེད་ད། དེ་ཚོ་གཉིས་གཅིག་རེད་ཤག་ཇམ་ཤེད་པུར་FC་རེད་ཨིསྟ་བེང་གལ་རེད་གཅིག་རེད་ཤག་ཨ་ནི་ཁོ་ངའི་རྩེད་ཐང་དེ་སྟངས་ཡིན་པ་ཡ། ཁོ་རྩེད་ཐང་སྟེང་ཀླེ་མེན་ཊའུན་ན་ཡ། ཨ་མ་ཁོ་རྩེད་ཐང་ངོ་ར་ད་འདྲ་ཡི་མི་འདུག་ད་ཁོ་རྩེད་ཐང་འདྲ་ཡི་མི་འདུག་འདི་ག་ལ་ཁོ་བས་བསམ་ཡོད་ད། ཨ་མ་ད་ཐང་ནིང་གོ་ལེར་བསམ་ཡ་ཅོག་ང་ཡ། ཁོ་བས་ཊེ་ནིང་ད་ཁོ་ཇམ་ཤེད་པུར་ཡིན་ན་ཊ་ཊ་ཨེ་ཀེ་ཌ་མི་ནང་ལ་ཁོ་ཊེ་ནིང་བྱེད་ར་ཡོད་ཀྱི་རེད་ར། དེ་འདྲའི་ཁོ་ག་ལ་བ་རེད། ཊེ་ནིང་ཕེ་སི་ལི་ཊིས་ནས་དེ་ལ་ལས་ཞོག་ཐོབ་ཐེམ་ཡ། ད་འདི་གར་བསམ་ཡ་ཅོག་ཡ། ད་ཁོ་རྩེད་ཐང་གཅིག་ངས་གནང་རོགས་ཞེས་གར་གཏོང་ཟེར་ན་ངས་མུབ་གཅིག་ཡ་ཁོ་གི་བོལ་བསྣམས་ནས་འདི་སླེབས་དེ་ཤོག་བོལ་བསྣམས་ནས་འདི་སླེབས་དེ་ཤོག་ཨ་ནི་ད་བོད་པ་ནམ་རྒྱུན་མང་ཆེ་ཁ་ཅིག་རེད། ཧེ་ཌིང་ཞུས་ར། ཧེ་ཌིང་ཞུས་ནས་རྡུང་ནས་ཨའུཊ་བཏང་ཀི་ལི་ཡར་བྱས་ཊ་རའི་བྱེད་རེད་གང་ཐུབ་ཐུབ་ཡ། ཡང་མེད་ན་ད་ཀི་ལི་ཡར་འགྲོ་བཏང་ཊ་རའི་བྱེད་ར་ད། ཁོ་ཁ་ཅིག་ཟ་བ་ཟེར། བོལ་ཨེ་འདྲ་སླེབས་འདུག་ད། མི་དེ་ད་སོ་སོ་དེ་ལ་འདི་བྱེད་ད་ཤི། ཁ་ལོ་ད། པི་རེ་སི་བྱེད་ད་ཤི། མི་དེ་པི་རེ་སི་བྱེད་ད་ཚུར་སླེབས་ད་ཤི། བོལ་དེ་འདྲ་སླེབས་ད་ཤི། ཁོ་དེ་འདྲ་ལེན་ར། ད་ཞུ་ཡ་མ་འགྲོ་བྱེད་ར། ཚུར་འཐེན་ཤི། ཚུར་འཐེན་ཚུར་ཀོན་ཊོལ་བྱེད་ཚུར་འཐེན་ཤི། ད་དུས་དུས་ང་ཧའོ་ད། ཁོ་རེ་ཤ་ལས་ཤི། ད་ཁོ་རྩེ་དངོས་གནས་ཁོ་རེ་ཤ་བསམ་ད། གཞན་པ་ཡིན་ན་ད་སྤྲད་སར་ཨའུཊ་བཏང་ས་རེད་དངངས་སྐྲག་ཡོད་ཡ། དངངས་སྐྲག་འདུག་ཡ། ཅི་གང་ལ་བོད་པ་ཚོ་ཡུལ་དངངས་སྐྲག་འདུག་རྩེ་དུས། ཅིག་ལམ་སང་ཨའུཊ་བཏང་ཡ་ང་འོ་འདི་དགའ་བོ་བྱེད་མེད་དྲང་པོ་བཤད་འོ་ཡ། ང་དེ་པ་སི་བཏང་ནི་བོལ་ཉལ་དགའ་བོ་ཡ། ད་རྟག་པར་ཡོང་མ་ར་ཡ་དྲང་པོ་བཤད་རྟག་པར་ཡོང་མ་ར་ད་མཚམས་མཚམས་མེད་པེ་ནིག་སྒང་ལ་ཨའུཊ་བཏང་འོ་ཁྱེར་ད་ཡིན་ནའི་དུས་དུས་ངས་ཁོ་ཅིག་མུབ་ཅིག་མཐོང་སོང་ཡ། ད་ངས་འདི་མེཆ་ག་ཡིན་ན་ཡིན་མིན་ཧ་མ་སོང་ང་དྲན་པ་བརྗེད་ཤག་ཡིན་ནའི། བོལ་བསྣམས་ཨེ་འདྲ་དུས་ཁོ་གི་ཨེ་འདྲ་ཀོན་ཊོལ་བྱེད་མ་བདེ་པོ་བྱས་ཤག་ཨ་མ། འོང་དེ་མཐོང་བ་ཤག་ད་ཁོ་འགྲོ་ཡིན་ན་ད་ཁོ་འགྲོ་ཡིན་ན་བོད་པ་ཡིན་མིན་ད་རྒྱ་གར་མི་སེར་ཡིན་ག་རེ་ནས་ད་ཨེ་འདྲ་འགྲོ་ཞིག་འདུག་ར། ཨ་ནི་གཉིས་པ་ནི། དེ་རྡ་རམ་ས་ལ་བ་ལ་ཐང་ནི་བཟོ་གོ་རེད་ལ། ཝོལ་ཌི་ཀི་ལ་སི་སི་ཊེ་ཌི་ཡམ་ཅིག་བཟོ་གོ་རེད་ལ། འདི་ཡང་ད་འདི་ཨིན་ཊར་བིའུ་འདི་ན་ལ་ཟེར། ཨ་ནི་བསམ་ན་ཡིན་པ་ཨོ། ཝོལ་ཌི་ཀི་ལ་སི་ཊེ་ཌི་ཡམ། རྡ་རམ་ས་ལ་ལ་ཕུཊ་བོལ་སི་ཊེ་ཌི་ཡམ་ག་འདྲ་བཟོས་ཡོད་ན་བསམ་ཟེར། ཀི་རི་ཀེཊ་སི་ཊེ་ཌི་ཡམ་ནི་ཡོད་རེད། ཨ་ནི་ཡང་ད་བེཌ་མིན་ཊོན་ག་ཅིག་ཨེ་ཀེ་ཌེ་མི་རོ་བཟོས་ཨ་བ་ལ། ཨ་ནི་ཊེ་རེག་ཨེན་ཕིལ་ཌི་ག་ཅིག་ཨེ་ཀེ་ཌེ་མི་རོ་བཟོས་རེད་ཨ་བ་ལ། ཨ་ངས་ད་འདོད་དེ་རྩད་གཅོད་བཏང་ཡིན་པ་ཡ། ཕུཊ་བོལ་སི་ཊེ་ཌི་ཡམ་ག་འདྲ་རོ་བཟོས་བར་བསམ་ཡ་རྩད་གཅོད་བཏང་ཡིན་པ། ཨ་མ་ཕུཊ་བོལ་སི་ཊེ་ཌི་ཡམ་དངོས་གནས་བར་བཟོས་དེ་ཤི། དངོས་གནས་བར་བཟོས་དུས་ཡ། ཡིན་ནའི་ད་དུས་དུས་འདི་མ་བཟོས་བཟོས་མ་ཚར་བར་དུ་ཡ། དྲང་པོ་བཤད་ན་འདི་བཟོས་མ་ཚར་བར་ད། ཁོ་ཚོས་ག་ལ་ལབ་ན་བཟོས་ཚར་ན་ཁོ་ཚོ་ག་དུས་བཙལ་ན་གཡར་གྱིན་འགྲོ་ལབ་འདུག་ཡ། ནས་དེ་བཟོས་མ་ཚར་བར་དུ་ཨ་ནི་ག་ལ་འོར་ད། རྡ་རམ་ས་ལ་ལ་བཙལ་ན་ངས་ཆོས་ད་ཆོས་ཡོད་མ་བསམ་གི་འདུག་ད། ད་ཡར་རྒྱས་འགྲོ་ད་ཡ། ག་ལ་ད་ཡར་རྒྱས་འགྲོ་གི་འདུག་སི་ཊེབ་ལེན་དགོས་ད། བསམ་གྲུབ་ཀྱིས་སི་ཊེབ་ལེན་ད་འོང་འགྲོ་ལེན་དགོས་ད། ཁྱེད་ཚོའི་སྣང་བ་འགྲོ་ཡོད་ན་རེད་མེད་ན་ག་ཡིན་ན་ཡ། སི་ཊེབ་དེ་ལེན་དགོས་ད། གོམ་པ་རྒྱག་དགོས་ད། ཕུཊ་བོལ་ནང་ད་ང་རང་ང་ཚོ་ད་ལོ་ཚད་རྫོགས་སུ་ལས་བྱ། ང་ཚོ་ད་ཡ་ང་ཚོ་ད་ལོ་ཚད་རྫོགས་སུ་ད་ལོ་ཚད་རྫོགས་སུ་ལས་བྱ། གང་ཐུབ་ཐུབ་རྩེ་ཡི་ད་ང་རང་ཡ་ང་རང་པར་སོ་ནལ་ལི་ལས་ད་ཡག་པོ་རྩེ་ཡོད་ད་ལབ་མེད་ད། གང་ཐུབ་ཐུབ་རྩེ་ཡི་ཡ། ཨ་ནི་སྔོན་མ་རྩེ་བར་ཧན་དེ་གོ་སྐབས་གོ་སྦེང་ལོར་ལ་སི་ཌི་བི་ཤན་བར་དུ་རྩེ་ར་ད་ང་ཚོ་སྦེང་ལོར་ན་ཡ། སྦེང་ལོར་ལ་ཌི་བི་ཤན་མང་པོ་རེད་ད་ང་ཚོ་ཛོ་ནལ་ཡ། ཨེ་བི་སི་སི་འདི་བ་མང་པོ་རེད་ད། སི་ཌི་ཨི་མང་པོ་རེད་ད། ཨ་ནི་ཨེ་བི་ཨེ་འདི་གང་ལ་སུ་པར་ཌི་བི་ཤན་ལ་སུ་པར་ཌི་བི་ཤན་ན་བི་ཨེཕ་སི་ད་ཚང་མ་ཡོད་རེད་ད། ཡ་བི་ཨེཕ་སི་ད་ཀ་ལབ་ད་ཡག་རི་ཡག་སི་གང་ས་ཡོད་རེད་ད་ཡ། སྔོན་མ་ཨོ་ཛོན་ཨེཕ་སི་ལབ་འདྲ་ཨོ་ཛོན་ཨེཕ་སི་ད། ཨ་ནི་སྦེང་ལོར་ཡུ་ནའི་ཊེཌ་སྦེང་ལོར་ཡུ་ནའི་ཊེཌ་ལབ་འདྲ་ཀ་ལབ་ཚང་མ་ཡོད་རེད་ད། སི་པོ་རྩེ་ར་སི་ད། ཡ། དེ་གམ་གྱི་ང་རང་བདེ་བ་ཧང་སི་ད། ང་རང་བདེ་བ་ཧང་སི་ད། ཡིན་ནའི་ད་ནེག་སི་ཡོད་ར་ནེག་སི་ད་ཡར་སླེབས་འོ་ད། ཡར་སླེབས་འོ་འོན་ཏེ་ངས་དཀའ་ངལ་མི་འདུག་བོད་པའི་ཕུཊ་བོལ་ལ་ངས་ཅིག་དཀའ་ངལ་འོང་དེ་རེད་ད། ཚང་མ་ཏིས་མི་ཡ་མཐོ་ཟིན་གོ་ད། ཨ་ནི་དམིགས་བསལ་གྱི་ད་ཚང་མ་ད་ཡོང་མ་ར་ཁ་ཤས་དཔལ་འབྱོར་ཐོག་ནས་ཡོང་མ་རེད། གང་ཅིའི་ཐོག་ནས་ཡོང་མ་རེད་ཚང་མ། དེ་ནས་ཁ་ལོར་ད་གོམ་པ་དེ་རྒྱག་འོ་འདུག་ད་ཅིག་ཡ་གོམ་པ་དེ་རྒྱག་འོ་རི་སི་ལེན་འོ་དམིགས་བསལ་ད་དཔལ་འབྱོར་ཡག་པོ་འགྲོ་ན་ཡ་ཕུཊ་བོལ་རྩེ་དགའ་བོ་འགྲོ་ཡོད་སོ་སོའི་ཨོ་སི་ཡག་པོ་ཡོད་བསམ་ན་ཡ་ད་རི་སི་ལེན་འོ་འདུག་ད། འདི་ངས་བསམ་གོ་འདི་ཡ་འདི་ང་ཡོད་བསམ་ཁ་སང་ནས་ཡ། མེཆ་ལྟ་དེ་མ་ཏི་སིས་མེཆ་ལྟ་དུས་ཚོད་མ་སྐྱོ་ནས། དུས་ཚོད་རུ་མ་སྐྱོ་མེཆ་ལྟ་ཏི་སིས་ལྟ་ཡིན་པ་ཁ་སང་། The memories, early memories. སྔོན་མ་ཕེ་བྷྲི་གྷ་སི་སྐྲ་རིང་པོ་ཡོད། དེ་དུས་ང་སྔོན་མ་ཕེ་བྷྲི་གྷ་སི་ཡོད་དགའ་བོ་རེད་ཡ། ཕེ་བྷྲི་གྷ་སི་དགའ་བོ་ཡོད་ཙང་དེ་ནས་ང་ཨར་སེ་ནལ་དགའ་བོ་ཆགས་རེད་ད། ཕེ་བྷྲི་གྷ་སི་ཐོན་ད་ཡ་ཕེ་བྷྲི་གྷ་སི་སྐྲ་རིང་པོ་བྱུང་དེ་དུས། གདོང་མ་ཟུ་ཅིག་ཁར་ཅིག་ཡོད་རེད་ད། ཕེ་བྷྲི་གྷ་སི་དེ་ཡོད་གཞོན་གཞོན་རེད་ཡ། དེ་དུས་ང་ཕེ་བྷྲི་གྷ་སི་ཡོད་དགའ་བོ་ཡ་རྩེད་སྟངས་ཚོ་པ་སི་ཚོ་ཁོ་ཡོད་ཡག་པོ་གེམ་ཀོན་ཊོལ་དཔེ་ཡག་པོ་བྱས་ཡོད་ཅོ། དེ་དུས་འདི་ནས་ང་ཕུཊ་བོལ་ལ་དེ་དགའ་བོ་ཆགས་ཨིང་ལེ། སྐྲ་མ་འདྲ་ཕྱིན་ད་ཕུཊ་བོལ་དོན་དག་ད་ཡ་སྐྲ་མ་འདྲ་ཕྱིན་ང་རང་ད་ད་སོང་དེ་ད་ད་ལྟ་ལྟོས་ན་ད་ཏིས་ཤིག་ད་ཉུང་བ་ཉུང་བ་དུ་ད་ད་ཆ་ཡི་དུ་ཡ་ཉུང་བ་ཉུང་བ་ཁ་སང་ད་ཀ་ལབ་ཝོལ་ཀབ་འགྲོ་རྩིས་ད་ཨར་སེ་ནལ་མེཆ་ད་ཚང་མ་འགྲོ་ལྟ་ཡོད་ར་ཡིན་ནའི། ཁག་པོ་ཅིག་འདུག་ཡ། དེ་མཚམས་མཚམས་ཡང་ལྟ་ཡ་ཁག་པོ་ཅིག་ད་དེང་སང་དགོང་དག་ཕྱི་པོ་དེ་ལྟ་ཡ་འདུག་དེ་ཚོ་ད་ཞེ་དྲག་ཁོམ་གི་མི་འདུག་ཡ། ཨ་ནི་ཡོང་འགྲོ་བྱས་ད་འོང་འདི་ཚང་མ་བག་ཆགས་དེ་ཡོད་ཙང་ང་རང་བསམ་ཚུལ་ཅིག་བཤད་དགོས་བསམ་སོང་། འོང་འདི་རང་གི་ང་རང་གི་དམིགས་ཡུལ་ད་ག་རང་རེད་ཡ། བོད་པ་འདི་ཅིག་ཊོབ་ལ་སླེབས་ག་ཅོ། བོད་པ་སྤུ་གུ་ཅིག་ད་ཊོབ་ལ་སླེབས་ཅིག་ཁ་ཤས་ང་དང་ངའི་ཨ་ཁུ་ཨང་ཀལ་སེམ་ཡོད་རེད། ད་ཁྱོད་ཚོ་གི་ལོ་གསར་དེ་བ་ལོག་ན་མཐོང་གི་ཡོད་ཀྱི་རེད། ཨ་ཁུ་ང་ལ་ལབ་ཡོད་རེད་ད། ཨ་ཁུ་ང་ལ་ཡ་བོད་པ་སྤུ་གུ་ཁོ་ད་ཡག་པོ་རྩིས་ད། ཁོ་ཡག་པོ་རྩིས་ད་ཨ་ནི་ལབ་ཡོད་རེད་ང་ལ་ཡ། ཁོ་ད་འདི་རྩེ་ས་རེད། ཁོ་གཅིག་བྱེད་དུ་རེད་གཉིས་བྱེད་དུ་རུང་པོ་ལབ་ཡོད་རེད་ཡ། ཡིན་ནའི་ངས་ལབ་ཡོད་ཡ། ཨ་ཁུ་ད་ལྟ་ད་ཁག་པོ་རེད་ལབ་ཡོད་ད་ད་ལྟ་ཡ། ཁག་པོ་རེད། རྐང་པ་བདེ་བོ་ཡོད་ཙམ་གྱིས་མིན་ཏེ་ཁྱོད་རང་གི་ཕུཊ་བོ་ལར་ཡོད་ཡག་པོ་ཆགས་ཁྱབ་གོ་མ་རེད་ད། ཕིཊ་ནེས་ཡོད་ཡག་པོ་ཡོད་ནའི་ད། ཁྱོད་རང་ཕུཊ་བོལ་ཡག་པོ་ཆགས་ཁྱབ་གོ་མ་རེད་ད། དེང་སང་ད་ཊེག་ཊི་ཀལ་ནོ་ལེཇ་རེད། ཚང་མ་ཚང་དགོས་རེད་ད། ཨ་ནི་ཊིམ་མེཊ་མི་ནི་ཡག་པོ་དགོས་ར། སོ་སོ་གཅིག་པོ་ཡག་པོ་ཡོད་ན་ཡང་འདི་ཡག་ཊིམ་ཐོབ་ཡ་འདྲ་ཡོད་མ་རེད་ད། ཁག་པོ་དཔེ་རེད་ད། ཊིམ་ཚང་མ་ཡག་པོ་རེད་ད་དེང་སང་ཡ། དཔེ་ཁག་པོ་རེད། འོ་འདི་ངས་ཨ་ཁུ་ལབ་ཡ་ཡ། ད་ད་ད་དཔེ་ཁག་པོ་རེད་ལབ་བོད་པ་ཡ། དེ་ང་ངས་ད་ག་ང་ཚོ་ཌིས་ཀས་འགྲོ་བྱེད་དུས་ངས་ལབ་ཡ་བོད་པ་ག་ལེ་TNSA་གི་བོད་པའི་ད་མེན་སི་ཊིམ་ཡོད་ར། མེན་སི་ཊིམ་ལ་དོ་སྣང་དེ་མང་ཆེ་འདུག་བསམ་ཡ་བྱུང་ངེད་ཀྱི། ད་ཁོ་རང་དཀའ་ངལ་འགྲོ་ཡོད། ཕན་ཌི་གི་དཀའ་ངལ་ཡོད། ག་རེ་དཀའ་ངལ་ཡོད། དཀའ་ངལ་མང་པོ་ཞུ་གི་རེད་ད་ཡ། དྲང་པོ་བཤད་ན། ཡིན་ནའི་འདི་དཀྱིལ་མ་ལ་ཝུ་མེན་སི་ཊིམ་དང་ཨེ་འདྲས་ད་མང་པོ་བྱས་ད་ཁོ་རང་འགྲིག་གོ་རེད། ཡག་པོ་རེད་ཡ། ཝུ་མེན་སི་ཊིམ། ཨ་ནི་བུ་མོ་ཉི་མ་RWC་ང་ཚོ་ཡོད་དུས་རེད་ད། ང་ཚོ་ཡོད་དུས་བུ་མོ་དང་པོ་རྩེད་མཁན་ཚོ་ཡ། ཁོ་རང་ཚོ་གང་ཐུབ་ཐུབ་དཀའ་ལས་འགྲོ་རྒྱ། ཀེ་སི་ཅལ་ཌར་སི་ལ་ཡ་ད་ཉི་མ་ཀོ་ཆི་གི་ཨ་རི་གི་མོ་གི་ག་རེ། མོ་གི་དེ་གི་དཀྱིལ་མ་ལ་ཊེ་ནིང་འགྲོ་སྤྲད་མང་པོ་ཞིག་ཡོད་རེད་ད། ཉི་མ་ང་ཡང་སློབ་གྲྭ་དྲན་མ་སྲིད་དང་འཛིན་གྲྭ་ཚོགས་དུས་དུས་ཁོ་ཚོ་ཊེ་ནིང་འགྲོ་སྤྲད་རེད་བ་ལ་ཡ། རྗེས་ནས་ཉི་མ་ཀོ་ནི་ཧྥ་ཝོལ་ཀབ་རྩེ་ས། ཀོ་ནི་ཧྥ་ཀབ་ལྡེ་ར་ལྡུན་ལ། ཨ་ནི་ཁྱོད་རང་ཚོ་མཐོང་ཡོད་ཀྱི་རེད་ཡ། ཁྱོད་རང་ཚོ་མཐོང་ཡོད་ཀྱི་རེད་ད། ག་འདྲས་རྩེ་རི་ཛལ་ག་འདྲས་ཡོད་ཡ། འོང་བཞིན་ངེད་ཀྱིས་ད་ཁྱེད་འདུག་བ་ནི་ཁྱེད་ལས་མེད་ད། ཡིན་ནའི་མེན་སི་ཊིམ་ཡོད་ར་ད། ཊི་བེ་ཊན་ནེ་ཤ་ནལ་ཊིམ་ག་ཅིག་མེན་སི་ཊིམ་དེ་ལ་དོ་སྣང་ཏིས་མང་ཤོག་ཁོང་ཚོ་ལ་ཏིས་པུ་ཤི་སྤྲད་འོ་དུ་ཡ། ཁོང་ཚོ་ལ་གང་ཐུབ་ཐུབ་ད་དེ་མི་མང་པོ་ལས་ཡོད་ཀྱི་རེད་ད། མི་མང་པོ་ལས་ཡོད་ཀྱི་རེད་ནི་ད་ཅིག་ཆེ་འོ་ད། ཉི་མ་ང་ཚོ་གི་དེང་སང་བོད་པ་ཊིམ་ནང་ལོ་ཡ་ཁ་ལོར་ད་སུ་ཨེ་ཝེ་ལེ་བལ་རེད་འོ་དེ་གདམ་ཤེས་དོ་ཡ། ཨེ་འདྲ་ད་དྲང་པོ་བཤད་ན་མ་ར་ཡ། ཡག་ཤོས་དེ་གདམ་དགོས་ར་ད། ག་ཚོད་ཨེ་ཝེ་ལེ་བལ། ག་ཚོད་ཨེ་ཝེ་ལེ་བལ་ཡག་ཡོད་པ་དེ་ཡག་ཤོས། ཧ་ད་ད་ཀོ་ནི་ཧྥ་ཧ་ད་ཝོལ་ཀབ་རེད་དེ། ཡུ་རོབ་ལ་རྩེ་ཡིན་ཟེར་ད་ལོ་ཡག་ཉེ་ཆར། ཨ་ནི་དེ་དུས་མང་ཆེ་ཕྱི་རྒྱལ་ནས་ཕྲུ་གུ་བདམས་འདུག་ད་ང་ཨེག་སའི་ཊི་མེན་ཊི་ཡོད་འདུག་ཡ། ཁོང་ཚོ་ག་འདྲ་རུ་རྩིས་ཡོད་ན། ཁོང་ཚོ་གི་ག་འདྲ་རུ་བྱེད་ཡོད་ན་ཡ། ག་ཡིན་ན་པཱས་ལོ་གཅིག་གཉིས་ད་ཕལ་ཆེར་ད་པར་ཕོར་མེན་སི་ཡག་པོ་ཞེ་དྲག་སྟོན་འདུག་མ་སོང་། ད་དྲང་པོ་ཤོད་ཡ། པར་ཕོར་མེན་སི་ཡག་པོ་ཞེ་དྲག་སྟོན་འདུག་མ་སོང་། ན་གི་པར་ཕོར་མེན་སི་ཡག་པོ་སྟོན་འདུག་མ་སོང་། ད་ཁྱོད་རང་ཚོ་ག་རེ་ལབ་ན་རྒྱུ་མཚན་ག་རེ་སྟོན་ན་འགྲིག་གོ། ངས་ད་ག་རེ་བྱེད་དགོས་རེད་འགྲོ་བསམ་སོང་། ད་མི་འདི་ངས་ད་ག་རེ་བྱེད་དགོས་རེད་འགྲོ་བསམ་སོང་ཡ། ད་མགོ་ཚོས་མ་སོང་ཞེ་དྲག་འོན་ཏེ་ཡ། བོད་པའི་ཊིམ་ད་ཨིན་ཌི་བི་ཇུ་ཨལ་རྐང་པ་བདེ་བོ་ད་ཁ་ལོ་ད་རྐང་པ་བདེ་བོ་ཡོད་ན་ཁྱོད་ཕུཊ་བོལ་རྩེ་ཡག་པོ་འཁྱོངས་མ་ད། འོན་ཏེ་རང་ད་ཕིཊ་ནེས་ཡོད་ནས་ད་ཕུཊ་བོལ་ཡག་པོ་རྩེ། ཕིཊ་ནེས་རྒྱ་གར་ཊིམ་ད་ནི་ཨིན་ཌི་ཡན་ནེ་ཤ་ནལ་ཊིམ་ད་ཁྱོད་རང་ཕིཊ་ནེས་ད་ཡོད་ལ་འོར་ད་རྐང་པ་བདེ་བོ་ལི་སྟོན་ཀོ་ལ་སོ་ད་རྐང་པ་བདེ་བོ་ཅང་ཏེ་ཡོད་རེད། ད་སུ་སུ་ཡོད་རེད་ད། ཧུ་སུ་བྷྲེན་ཌན་ཧྥེར་ནན་ཌེས་ཡོད་རེད། བྱས་ཙང་ངའི་བསམ་ཚུལ་འོན་ཏེ་རང་རེད་ཡ། ཇི་སི་ཨེམ་ད་ཡག་པོ་དཔེ་བྱུང་སོང་ར། ཨོར་ག་ནའི་ཟེ་ཤན་ཊིམ་གྱི་དཔེ་ཡག་པོ་ཨོར་ག་ནའི་ཟི་བྱས་རེད། ཚང་མ་བྱས་རེད། ད་སྤྱི་བཏང་ནས་ཡིན་ནའི་ཡར་རྒྱས་དཔེ་ངོ་བཏང་དགོས་འདུག་ཡ། ཡར་རྒྱས་དཔེ་ངོ་བཏང་། ཌི་སི་ཤན་ཧར་ཌི་སི་ཤན་ཁ་ཤས་ལེན་དགོས་འདུག་ད། ད་ང་ཚོ་སེན་ཊི་མེན་ཊི་སྒང་ཞེ་དྲག་འགྲོ་ཡ་མི་འདུག་ཡ། ཁ་ལོ་ད་ཨི་མོ་ཤན་སྒང་ཞེ་དྲག་འགྲོ་ཡ་མི་འདུག་ད། ཅིག་ཁ་ལོ་ད་གོང་ཤོར་བ་ཅིག་དགོས་དོན་རེད། ཨ་ནི་ང་ཚོ་རྡ་རམ་ས་ལ་རྩེ་ཡིན་ལ་ད་ང་དེ་ཁ་ལོ་རེད། དོན་དག་ཞེ་དྲག་ཚང་མ་ད་ངས་དྲང་པོ་ཤོད་ཡ། འོན་ཏེ་རང་རེད་ད། ད་རང་རེད་ག་ཨ་ནི་དང་ཤོས་ཐང་སྟེང་ནས་འགོ་བཙུགས་ཡ། དང་ཤོས་ཐང་སྟེང་ནས་འགོ་བཙུགས་དགོས་འདུག་ཡ། འདི་སྒང་ལ་མི་11་11་རྩེ་འོ་དང་ཤོས་ར། རའིཊ་བེག་ཡིན་ན་རའིཊ་བེག་རང་རྩིས་རོགས་ཡ། རའིཊ་བེག་ཡིན་ན་ལེཕ་བེག་ཡིན་ན་ལེཕ་བེག་རང་རྩིས་རོགས། རེད་མ། བེག་གི་གསུམ་འགྲོ་ཤག་ག་རེད་ད། དེ་བོ་ལར་ལིག་རྩིས་ཡོད་འགྲོ་འདུག་ཡ། ད་བོ་ལར་ལིག་ལ་རྩིས་དང་འོ་འགྲོ་རྩིས་ཡོད་འགྲོ་ཆོ། དེ་འདྲ་མ་ར་ཡ། ཇི་སེ་མི་དགུ་དགུ་ལེན་ད་ག་རེད་ད། མི་དགུ་དགུ་ག་རེ་ཊུར་ན་མེན་ཊི་ན་མི་དགུ་དགུ་རྩེ་འོ་ད་ར། དེ་ཚོ་གང་ལ་ང་རང་པར་སོ་ནལ་བསམ་ཚུལ་ཡིན་ར། ཁྱོད་རང་ཚོས་ཨེ་གྷི་རི་བྱེད་ན་ཁྱོད་རང་ཚོ་འདོད་པ་རེད་ཡ། ཁྱོད་རང་ཚོས་ཨེ་གྷི་རི་མ་བྱེད་ན་ཡ། ཌི་སི་ཨེ་གྷི་རི་བྱེད་ན་ཡ། ཁྱོད་རང་ཚོ་འདོད་པ་རེད། ཨོ་ཁེ། དེ་འདྲའི་ཁྱེད་ཕོར་སི་ནས་མ། ང་རང་གི་བསམ་ཚུལ་རེད། ང་རང་གི་ཉམས་མྱོང་རེད། ཨ་ནི་ཚང་མ་ཕུཊ་བོལ་ད་ལྟ་མཁན་རྐྱང་རྐྱང་རེད་ཡ། ང་ཡང་འོ་འདྲ་ཅིག་ང་ད་ག་རང་ཡིན། ཁྱོད་རང་ཚོ་བསམ་ཚུལ་ག་རེ་ཡོད་ཀོ་མེན་ཊི་ལ་བྲིས་རོགས་བྱ་ལོ། ཨ་ནི་ཕུཊ་བོལ་སྐོར་ལ་ད་དུང་མང་བཤད་ན། ཨ་ནི་ང་ཏིས་ཕུཊ་བོལ་སྐོར་ལ་བཤད་ཡ་གི་དེ་འགོ་བཙུགས་བསམ་སོང་ཡ། ཏིས་ཕུཊ་བོལ་སྐོར་ལ་པི་རི་མི་ཡར་ལིག་སི་ཛན་སླེབས་འགྲོ་དང་ད། ཨར་སེ་ནལ་ཊིམ་རི་བིལ་ག་འདྲ་བྱེད་དགོས་འདུག་མན་ཆེ་སི་ཊར་ཡུ་ནའི་ཊེཌ་ཊིམ་རི་བིལ་བྱེད་ན་སུ་བཞག་དགོས་འདུག་སུ་བཞག་དགོས་མི་འདུག་ཨ་ནི་ལི་ཝར་པུལ་ལ་ཡིན་ན་ད་ཕློ་རི་ཡན་ཝར་ཚི་ཡོད་ས། ཕློ་རི་ཡན་ཝར་ཚི་གི་ག་པར་རྩེ་ས་རེད། ག་པར་ཨིམ་པེག་ཊི་སྤྲད་ས་རེད། དེ་འདྲ་བི་ཌི་ཡོ་འདྲ་མི་འདྲ་ཨའི་ཌི་ཡ་མང་པོ་ཡོང་ང་ལ་ཡ། ད་འདི་ག་ང་མང་པོ་དཔེ་ད་ལྟ་ལེབ་ཊོབ་འཕྲོག་འགྲོ་ནས་བརླག་གིན་ད་ལྟ་ང་ལེབ་ཊོབ་བཟོས་ཚར་ཡོད་མ་རེད། ད་ག་ང་མེག་ཤིབ་ལེབ་ཊོབ་ང་ལས་ཀ་བྱེད་འདོད་རེད་ཡ། བྱས་ཙང་ཨ་ནི་ད་ག་རང་རེད་ག་ཨ་ནི་ཏིས་ཅིག་ཁྱོད་རང་ཚོ་ཀོ་མེན་ཊི་ལ་བྲིས་རོགས་བྱ་ལོ། ཁྱོད་རང་ཚོ་ནེག་སི་ཊི་ཕུཊ་བོལ་སྐོར་ལ་བི་ཌི་ཡོ་དགོས་ན་ག་འདྲས་འགྲོ་དགོས་ས་རེད། དགོས་ན་དགོས་ལབ་རོགས་བྱ། Okay, that's it guys. ཨ་ནི་see you in the next video. Till then, take care. Peace out.